འདྲ་སུས་བཟོས་པ་ཡིན་ནམ། ཁོ་ལ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། Hi guys, ཚང་མ་བཀྲ་ཤིས་བདེ་ལེགས། Welcome back. ཨ་ནི་ད་ད་རིང་ཡང་ང་ཚོ་ཡང་ཏིས་ཅིག་གྲ་སྒྲིག་འགྲོ་བྱས་ཚང་མ་བྱས་ཡང་པ་ཁ་ལ་ན། ཁྱེད་ཚོ་འདི་vlog title མཐོང་ཡིན་གྱི་རེད། ནི་སང་ཉིན་ཁ་ལ་ངའི་boyfriend ག་ཅིག་ནང་མི་ཚང་མ་ལི་ཡོད། ཨ་ནི་ཁ་ལ་རེད། ད་ནང་ལ་སྔོན་མ་ཐུག་ཡ་ཐུག་ཚར་ད་ར་མ། ཚང་མ་མཐོང་ཚར་ཡིན་ནས་ད་ཁ་ལ་རེད། introduce ཡག་པོ་བྱས་ནས་ལ་ཡ་ཅི་ཡ། ཨ་ནི་first time བྱེད་འོ་རེད། སུ་ནང་ལ་ལས་འོ་རེད་ཡ། ནང་ཅིག་ཁ་ལ་གྲ་སྒྲིག་བྱས་ཡང་པ། ངེད་ཀྱིས་ད་ག་ལ་ཁོ་རང་ཚོ་སའུཐ་ར་ཨ་ནི་ད་ག་བ་ར་བཟོས་try བྱེད་འོ་བསམ་སོང་། ངས་first time རེད། ཨ་ནི་བ་ར་ག་ཅིག་པེ་ཚང་མ་བཟོས་ནས་སང་ཉིན་སྤྲད་རེད་ཡ། ཁ་ལན་འདི་ཚོ་ད་དེ་fresh གོ་ད་ནི་གོ་བི་མན་ཅུ་རི་ཡན་ནི་སྤྲད་བཞག་འོ་བསམ་ས། ཨ་ནི་ཅཊ་ནི་བཟོས་ཚར་ཡིན། ཀོ་ཀོ་ནཊ་ཅཊ་ནི། ཨ་ནི་ཨ་མ་གི་ཤ་ཐུག་པས་འདི་ཚོ་ready བྱས་ནས་བཏུམ་ནས་བཞག་ཚར་སོང་ཡ། ད་ནི་ཨ་ཊ་ཡན་ཅེ་རྫི་ཚང་མ་བྱས་ཚར་རེད། ཁ་ལ་ན་སང་ཉིན་ང་ཚོ་ར་འདུ་ཡོད། ང་པཱ་ལགས་ལོ་ཅིག་ར་འདུ་རུ་འགྲོ་དགོས་ཡོད། ཚང་མ་ཞུ་ཡས་སྔ་བོ་ཏིས་ར་འདུ་རུ་ཡོད་རེད། ནི་གཉིས་ནས་གྲ་སྒྲིག་བྱེད་དགོས་བསམ་ས། ཡ་ད་ད་གྲ་སྒྲིག་བྱེད་འདི་ཡོད་རེད། ནི་process དེ་སྟོན་འོ་ར་ནི་སང་ཉིན་སྟོན་འོ་ཁྱོད་ཚོ། ད་ནི་ཨ་ཊ་འཛིན་བཞག་ཚར་ཡིན། སང་ཉིན་ཏིང་མོ་བཟོས་ཤིག་ད་ནི་ཅ་ན་དེ་ཆུ་ཚོད་ནང་སྦངས་བཞག་ཡོད། ད་ད་དེ་དེ་ཐུབ་པ་ཡིན། བ་ར་བ་ར་བ་ར། ཨ་ལུ་ཕིང་ཤ། ད་དེ་མ་ཁོ་ཚོ་ས་ད་ངས་ཐོན་ཚར་ཡིན་ལ་ས་ང་རོགས་མ་ནས་ས་ཤི་ལས་ས། So yeah. ཇོག་ཚོ་ཐུག་ཡ་ད་ངས་མ་ཐུག་ཚར་དེ་ནི་nervous འགྲོ་ཆ་ཡ་ཇོ། ཁ་ལ་ན་ད་ནང་ན་ལས་འགྲོ་ཐུག་བྱས་ཐེངས་མ་དང་པོ་རང་། ཚོ་བ་དེ་ཇོག་ཚོ་ཤུ་ཐུག་ལས་ཇོ། ཡ། ཚ་པོ་འདུག་ལ་ཡིན། རི་བི་ལ་ད། སང་ཉིན་དེ་ད་ཐང་ཤེ། ཏེན་ད། ཨ་མ་ལ་ཁྱེད་ཚང་མ་ཅིག་review ཅིག་འདི་སའུ་ཐ་ལ་རང་ར། ད་ལྟ་སམ་བར་སམ་བར་ཚ་ཚ་ཚ། དེ། First time རེད་དཱལ་བ་ར། ཨོ་གེ་ག་འདྲ་ཆེ། འདི་ཁ་ལག་starting ག་ཅི་དེ་རེད། དཱལ་བ་ར་ཅཊ་ནི་ཨིད་ལི་དང་སམ་བར་ཁྱིན་དང་ཅིག་ག་ར་ཤ་འདི་ཞོ་གེ་ཏེས་ཅིག་ལྷ་ས། The next we got some tingmo, dal, gobi manchurian, sibi, then alu phing ཤ། སོ་སོ་serve བྱས་རེད་ལ། ད་ངས་ཡིག་ཚོགས་བཏང་གི་ལ་ད་ལེ་བ་ད། ད་ཁྱོད་ཚོས་ཡ་ས་ད་ངའི་video བརྙན་ལ་ཁ་ཤས་ཤིག་མཐོང་ཡིན་གྱི་རེད་ཡ། ཨ་ནི་ཁ་སང་ཁོ་ནང་མི་ནི་ང་ཚོ་གཉིས་ནི་ཐུག་ག་ཐུག་ཡོད་ད། ང་ཚོ་family དང་ཁོང་family ཐུག་ག་ཐུག་ཡོད་ར། ཐེངས་མ་གཉིས་གསུམ་ཐུག་ཡོད་ཡ། ཡིན་ནའི་ཕྱི་ལོགས་ལ་སྐད་ཆ་བཤད་ནི་ཡག་པོ་བྱས་ནས་སྐད་ཆ་བཤད་ཡ་རག་ཡོད་མ་རེད། ནི་ཁ་སང་ནང་ལ་སླེབས་ཕྱིན་སྐད་བཤད་བསྡད་ཡ། ང་རང་གི་skin care འགྲོ་བྱེད་དེ་ཡ་ནི། ད་ངས་ཁྱོད་ཚོ་ཡ་ཡང་མིན་ན་title དང་མཐོང་ཚར་ར། ཨ་ནི་yes, we are. One, two, three. ཅང་ཅང་ལས་བྱ། ཨ་ནི་ད་དེ་ད་ཨོ་སི་འགྲོ་རེད། ཨ་ནི་ངེད་ཀྱི་ཁ་ལག་རེད། མིན་ཚོ་ཞིག་ཁ་ལག་ད་ང་རང་ཚོ་ངོ་ཤེས་པ་ཁ་ཤས་ཤིག་ངེད་ཀྱི་reaction video བཞག་དགོས་བསམ་སོང་ཡ། དེ་དཀྱིལ་མ་ལ་ཨ་ནི་ཁ་ལག་video མང་པོ་མང་པོ་རྒྱག་རག་མ་སོང་། ཨ་ནི་ང་ཚོ་ངའི་ཁ་སང་ཁ་ལག་རེད། Baby Moon དང་འགྲོ་རེད་ཡ། ངས་གང་ལ་title ལ་བྲིས་བྲིས་ཁ་ཤས་ཤིག་comment ལས་ད་ལས་བཞག་སོང་ཕྱིན་ངས་ཀྱི་announce བྱེད་བཞག་དགོས་བསམ་སོང་ཡ། ཨ་ནི། ཡ། མི་མང་པོ་ཅིག་ཡ། མི་སྐྱེ་ན་བར་ལྟ་ཡི་དེ་དོགས་པ་ཟ་དེ་ཆོ། ཨ་ནི་ད་བཟོས་བཞག་ན་ཡག་ཤོས་རེད་བསམ་སོང་། ཨ་ནི། ཡ་ཨ་ནི་ང་gender reveal ངེད་ཀྱི་བྱེད་ཚར་ཡིན་ཡ། ཁ་ལ་ན། ད་དེ་མི་ཚང་མ་ལས་འགྲོ་ཁ་ལག་རེད། འཇོག་སོ་ད་ང་དེ་ཡིན་ང་དེ་ཡིན་ལ་ནི། ཨ་ནང་ཕྱིན་ནས་ང་ཚོ་ངོ་ཤེས་པ་གཅིག་པོ་གཅིག་ང་ཚོ་gender reveal party འགྲོ་ཚོགས་འགྲོ་ཕྱིན། འདི་video ངེད་ཀྱི་video next གི་next འགྲོ་ཅིག་ལ་ལྟ་འོ་ར། next ཉི་མ་འགྲོ་ཅིག་ལ་weekend འགྲོ་ཅིག་ལ་ལྟ་འོ་བསམ་སོང་། གལ་སྲིད་ཁྱེད་ཚོ་gender reveal ལྟ་ཉན་ཐུག་གི་ཡོད་ན། ཨ་ནི་ག་ལ་རེད། subscribe བྱེད་མིན་subscribe བྱེད། ཨ་ནི་bell notification on བྱེད་རོགས་བྱེད་ཡ། ང་རང་ཡིན་skin care བྱེད་དེ་ཁོང་ང་ལ་love love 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 ལ་དེ་བྱོས། video བཟོས་ཡོད་ལ་ནི། So འོན་དེ་རེད། སྐད་ཆ་འདི་ལབ་འོ་བསམ་སོང་། ཨ་ནི་video བ་ནི་མ་ངེད་ཀྱི་པཱ་ལགས་ད་ལྟའི་ང་ཚོ་reaction ཏེས་ཏེས་བྱས་འདྲ་ཡོད། reaction མང་པོ་ད་མེད་ཡོ། ཁོ་བ་ཅིག་reaction དེ་ངེད་ཀྱི་video ཡ་ཨེ་འདྲས་phone ཨེ་འདྲས་བྱས་བཞག་ཡ། ཁ་དེ་ཏེས་ཅིག་དེ་བྱས་ཁོ་ཡི་ད་དང་ཤོས་དེ་ག་ས་COVID test རེད་བསམ་མེད་བྱོས། ཨ་ནི་ཨ་མ་ད་ཅག་ད་དང་ཤོས་ལ་ཡི་ར། ཨ་ནི་ཡ་བརྙན་ཐུང་ཨ་ནི་བི་ཌིའོ་ཆུང་ཆུང་ཞིག་རྒྱག་ཡོད། མང་པོ་རྒྱག་རག་མ་སོང་། ཨ་ནི་ཁྱོད་ཚོ་ཀོན་ཊི་ནིའུ་བྱས་ནས་ལྟ་རོགས་གནང་། ཡ། ད་ག་ཡིན་དེ་བེ་བི་མུན་དང་ག་ལེར་ང་ཚོ་ཡ་ཟླ་བ་ད་ད། खुशी के आंसू निकल गया लाइफ का। Congratulation ལ་ཡིན་ད་ག་ད་གུ་ད་ཆུ་ཤི་པ་ལ་དེ་ཡིན་ཅེ། Felicitations. Baby. ང་ད་ཡིད་ཁོ་ར་ཆེ་མི་འདུག་ཤི་ག་ད་ད། སྐྱིད་པོ་དེ། སྐྱིད་པོ་དེ། ད་སྐྱིད་པོ་ད་ཡོད་ར། ད་ང་རྨོ་མོ་བྱས་སྐྱིད་པོ་ལ་ལས་ཅི་བ། ཡིད་ཆེ་མི་འདུག་ད་ཨ་ནི། ཨ་ནི་ད་ཚང་མ་ཉལ་ག་འགྲོ་སོང་ཟེར་ཡོད། ང་ད་ག་སོ་དེ་ཊི་ཝི་དང་དེ་དེ་ཡ་ན་ཏག་ཏག་ལྟ་ནས། ཨ་ནི་ཡ་བི་ཌིའོ་ཡ་མང་པོ་རུ་རྒྱག་རག་མ་སོང་། སྔོན་མ་ནས་ག་ལ་ན་ཁྱོད་ཚོ་ལ་བི་ལོག་ཡན་ཆད་ད་ཡེ་དེ་བྱེད་འོས་དུས་ཡ། ཨ་ནི་ལོག་སུས་དེ་ར་ནི་པི་རེག་ནན་སི་ག་ཅིག་ཇར་ནི་དེ་ཡ་མང་པོ་མང་པོ་སྟོན་རག་མ་སོང་། ཏིས་ཅིག་འདུག་དེ་ཚོ་ཏིས་ཅིག་བཞག་ཡོད་ཡ། ཨ་ནི་ད་ག་རང་ཡིན། ཨ་ནི་ཡ་ཨ་ནི་ཁྱོད་ཚོ་ནེག་སི་ཊི་བི་ཌིའོ་ཐུག་གོ། ཨ་ནི་ཡ་expecting a new baby soon ལས་བྱ། ཡ་ཨ་ནི་till then take care, like, share, subscribe བྱེད་མེད་ན་བྱེད། དྲན་པ་མ་བརྗེད་བྱེད། ཨ་ནི་ད་ཁྱོད་ཚོ་ངའི་པི་རེག་ནན་སི་ཡི་ཇར་ནི་དེ་གང་ག་ལྟ་ཡིན་ན། ཨ་ནི་ད་འདོད་ཁ་ལག་རེ་སབ་སི་ཀ་རའིབ་བྱེད་མེད་ན་སབ་སི་ཀ་རའིབ་བྱེད། བེལ་ནོ་ཊི་ཕི་ཀེ་ཤན་ཨོན་བྱེད་ནས་བཞག་རོགས་བྱེད། ཡ་ཨ་ནི་till then take care, see you next vlog, bye, love you. Ha ha ha, I got you. It's a prank. ཁ་ལག་ཁྱོད་ཚོ་ཡ་མི་ཡོད་མང་པོ་ཡ། ང་ལ་སྔོན་མ་ནས་ཁ་ལག་རེ་མིང་གི་པི་རེང་གཅིག་འཁྲབ་ད། པི་རེང་གཉིས་འཁྲབ་ད། གསུམ་འཁྲབ་ད། ཨེ་འདྲ་ལབ་བསྡད་འདུག་ཡ། ཨ་ནི་ད་ང་ཁྱོད་ཚོ་ལ་པི་རེང་ག་རེ་བཟོ་དགོས་ཡིན་ན་ག་རེ་བཟོ་དགོས་ཡིན་ན་བསམ་སོང་ཡ། ཨ་ནི་རི་སེན་ལི་ང་ཁ་ལག་རེ་སྔོན་མ་བར་སེ་ལོ་ན་སི་ཊར་ཊི་འགྲོ་ནས་ཅི་བྱ་ང་རྒྱག་རུ་རྒྱག་རུ་རྒྱག་རུ་འགྲོ་འདུག་ཡ། ཨ་ནི་ཨོཕ་ཀོར་སི་གོང་ཚད་ར་ནི་སྐྱིད་པོ་བཏང་ཟ་ཟ་ཟ་བྱས་ན་རྒྱག་རྒྱག་འགྲོ་ར། མོ་གོ་མི་ཚང་མ་ང་ལ་དྲི་བ་ནང་ལོགས་ལ་ཁྱོད་པི་རེག་ནེན་ཊི་ཡིན་པས་པི་རེག་ནེན་ཊི་ཡིན་པས་འགྲོ་ལབ་འདུག་ཡ། ཨ་ནི་སྐད་ཀུཆ་བྷི་ལབ་ཅ་ག་རེ་རྒྱག་པ་ག་ཚོད་ཆ་ནས་ད་ནམ་ས་ཡ་པི་རེག་ནེན་ཊི་མ་རེད་ད་ལོག་ང་ལ་ཡ་ཕུཌ་ག་ཅིག་བེ་བི་ཡོད་ད་ལོ། ངས་ཅིག་ཁ་ལག་གི་གྲོགས་པོ་པི་རེག་ནེན་ཊི་ལབ་ཅ། ཨ་ནི་ཡ་ཁྱོད་ཚང་མ་པི་རེག་ནེན་ཊི་འདི་སུ་སུ་ཡིད་ཆེས་སུ་ཀོ་མེན་ཊི་ནང་བྲིས་རོགས་གྱིས། ཨ་ནི་ད་ངེད་ཀྱི་ད་ལྟ་ཁ་ལག་ཨ་མ་སྐད་དང་ཨ་མ་རི་ཨེག་ཤན་ཅིག་སྐད་བཏང་བ་ར། དེ་སྐོ། ཤོ་ད་དེ་ཤོ་ད། དེ་ཨ་མ་ནི་དེ་ཤོ་ད། དེ་རེད་ད། ག་རེ། པི་རེང་ག་འདྲ་བྱུང་། ག་རེ་པི་རེང་ཞིག་ཡང་པི་རེང་འགྲོ་ཟེར་ག་ཅིག་ཟེར་འགྲོ་ཞིག་འདུག་ང་དང་པོ་དེ་ཁྱོད་ག་རེ་ཨ་ནི་འདི་བསྟན་དུས་བ་ད་ང་ད་ཡོད་དགའ་ས་དགོངས་རྒྱུ་སོང་ཞིག་ཡ། ངེད་ཀྱི་དང་ཤོས་ཨ་མ་ལ་ཡ་བི་ཌིའོ་ད་དེ་ག་རེ་ཅིག་བསྟན་སོང་ཨ་འདི་ག་རེ་ཡང་འདི། ཨི་གོ་གྷ་ར་ཕི་འདི་རེད་ནི་འདི་ད་ང་དངོས་གནས་རེད་བསམ་སོང་། དང་པོ་དེ་ཡིད་ཆེས་ད། རྗེས་ལ་པི་རེང་རེད་ལ་ཟེར་ཡ་འདྲ་བོ་ཞུས་འདུག་ག་ཅི་ཟེར། ག་ཟེར། ག་ཡ་ད་སུ་ནས་དགའ་གི་རོ་ཡ། རྨོ་མོ་ཆ་ལ། ཡིན་པ་ར་རྨོ་མོ་ཆ་ན་སུ་ནས་དགའ་གི་རོ། ཨོ། དེ་པི་རེང་བཟོས་ཤི་ད་ཁྱོད་ཚོ་སུ་ལ་བཟོས་ཡིན་ལ་གི་མོ་གི། ང་དངོས་གནས་པི་རེང་ནི་པི་རེང་འདི་པི་རེང་མ་ཡིན་ནི་པི་རེང་ནི་མིན་ན། ག་ཡ་ཡིན་ར་ནི་ག་ཡིན་ནི། རོ་ཨ་ནི། ནི་ཡ། ཨ་མ་ལགས་ཤེས་ཆེ་ད་ཆེ་འཇོག་འོས་དུ་ཡ། ང་འོ་ན་པ་བའི་ཡིད་ཆེས་ད་ཡིན་ཅེ། འཇོག་རེད་ལེ། ངས་ལན་པ་རྗེས་ལ་ཧ་གོ་ར་མ་ངས་ཚང་མ་ཨིན་ཊར་ནེཊ་འགྲོ་ནན་ཆེར། འདི་ལ་གི་འདྲ་བོ་ཞུ་དང་པོ་དང་དངོས་གནས་ཁོ་རང་རེད་སོང་ད་ཨ་མའི་ག་ག་ག་ས་ད། ཕྱིར་པི་རེང་རེད་པི་རེང་རེད། འོ་ནས་ཁྱོད་ཚོ་ང་གཏོང་རྒྱག་རྒྱག་འགྲོ་ར་པི་རེག་ནེན་ཊི་མ་བསམ་ལོ་ང་ཡ། མོ་ཁྱམས་པ་འགྲོ་ཁ་ལ་རང་ས་དེ་བར་ད་མི་ཚང་མ་ང་ལ་ལ་དེ་དེ་ཡ། ཅོ་འདུག་ ཡ། ཡིན་ནའི་ད་ཁྱེད་རང་སེམས་ལ་པི་རེང་ཟེར་ཞིག་མོ་ཁྱེད་རང་སེམས་ལ་སྙིང་རྗེ། ཡ་ཡ་ནི་ཁྱེད་ཚོ་དགའ་བོ་ཡོད་སྤྲོ་བོ་ཡོད་པའི་རེ་བ་ཡོད། ཚང་མ་ལ་ལའིཀ་སབ་སི་ཀ་རེབ་བྱེད་རོགས་གནང་། ངོ་ཤེས་པ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད་བྱས། ཡ་ཡ་ནི་ལྕགས་པོ་བྱེད་ག་བ་དེ་ནས། ཡ་ཨ་ནི་ད་ང་ནི་ཉལ་ཁ་འགྲོ་རུ་འགྲོ་རུ་བྱེད་དུས་གདོང་པ་ཚང་མ་དེ་བཞའ་ཚན་གྱི་ཚ་བ་ཤུགས་དང་ཨ་ནི་ཁྱོད་ཚོ་ཆུ་བཏུང་ཡ་དྲན་པ་མ་བརྗེད་རོགས་བྱེད། ཨ་ནི་ཡ་ད་དངོས་གནས་ཧོ་ར་བཱའི་བཱའི། རྗེས་བི་ཌིའོ་ཐུག་གོ།